བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཡབ་མེས་ཀྱི་ལས་དོན་རྒྱུན་སྐྱོང་མཛད་པ། བཙན་པོ་ཁྲི་སྲོང་ལྡེ་བཙན་ནི་སྐུ་ན་གཞོན་དུས་ནས་ཡབ་ཀྱི་ཆབ་སྲིད་སྐྱོང་སྟངས་དང་། མཛངས་བློན་རྣམས་ཀྱི་ལས་དོན་སྒྲུབ་སྟངས་ལ་རྒྱུན་དུ་ཐུགས་སྣང་ཆེན་པོ་མཛད་མཁན་ཞིག་ཡིན་པ་མ་ཟད། རང་གིས་མ་འོངས་པར་ཆབ་སྲིད་བསྐྱངས་པའི་སྐབས། གང་ཞིག་རྒྱུན་འཛིན་བྱེད་དགོས་པ་དང་། གང་ཞིག་ལ་གསར་བརྗེ་དང་བཅོས་བསྒྱུར་བྱ་དགོས་པ། གང་ཞིག་གསར་གཏོད་བྱ་དགོས་པ་སོགས་ཀྱི་ཐད་རྒྱུན་དུ་དགོངས་པ་གཏིང་ཟབ་བཞེས་མཁན་ཞིག་ཡིན། དེར་བརྟེན། ཁོང་ནར་མ་སོན་པའི་གོང་དུ་ཡབ་རྒྱལ་པོ་གློ་བུར་དུ་སྐུ་གཤེགས་པའི་ཛ་དྲག་གི་གནས་སྟངས་འོག་ཏུ་རྒྱལ་སྲིད་འཛིན་དགོས་པར་གྱུར་ཀྱང་། རྒྱལ་སྲིད་ཀྱི་ལས་འགན་ཡོངས་རྫོགས་རང་ཉིད་ཀྱི་ཕྲག་སྟེང་དུ་དངོས་སུ་སླེབས་པའི་སྐབས། ལས་དོན་ཅི་ཞིག་སྒྲུབ་དགོས་པ་དང་ཇི་ལྟར་སྒྲུབ་དགོས་པ། སྔ་ཕྱི་རིམ་པ་གང་འདྲ་བྱས་ཏེ་སྒྲུབ་དགོས་པ་སོགས་སེམས་ནང་གྲ་སྒྲིག་ཨང་གསར་བྱས་ནས་ཡོད་པས། བསམ་བློ་དང་རྣམ་དཔྱོད་ཀྱིས་མ་འདང་བའི་དཀའ་ངལ་དེ་ཙམ་འཕྲད་ཀྱི་མེད། རང་གི་ཡབ་མེས་བཙན་པོ་མང་པོའི་རིང་གི་ཐུགས་འདུན་ཆེ་ཤོས་ནི། ནང་པའི་བསྟན་པ་རྩ་ལག་དང་བཅས་པ་བོད་དུ་དར་སྤེལ་བྱ་དགོས་པ་ཡིན་ཡང་། སྔ་ཕྱི་ཀུན་ཏུ་ཕྱི་ནང་གི་འགོག་རྐྱེན་སྣ་ཚོགས་ལ་བརྟེན་ནས་ཡབ་མེས་གོང་མ་ཚོའི་ཐུགས་འདུན་ཇི་བཞིན་མངོན་འགྱུར་བྱེད་ཐུབ་མེད། བཙན་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ། བོད་དུ་སངས་རྒྱས་ཀྱི་བསྟན་པའི་གཞི་རྩ་ཚུགས་ཐུབ་པ་ཞིག་བྱུང་ཡོད་ཀྱང་། བཙན་པོ་ཁོང་སྐུ་གཤེགས་པའི་རྗེས་སུ་ཆོས་ལ་མི་མོས་པའི་བདུད་བློན་སྐོར་ཞིག་གིས་དཔུང་བསྒྲིགས་ཏེ། བོད་དུ་སངས་རྒྱས་ཀྱི་ཆོས་ལུགས་དར་སྤེལ་བྱ་བར་མཐའ་གཅིག་ཏུ་ངོ་རྒོལ་བྱས་ཤིང་། ཕོ་བྲང་དང་མང་ཚོགས་གཉིས་ཀའི་ནང་ཆོས་ལུགས་དར་སྤེལ་བྱ་རྒྱུར་དགག་བྱ་ནན་པོ་བྱས་ཡོད་སྟབས། བཙན་པོ་སྲོང་བཙན་གྱི་མཛད་པའི་རྒྱུན་བསྐྱངས་མ་ནུས་པས་བསྟན་པ་དར་སྤེལ་བྱ་རྒྱུའི་ལས་ཀའི་འཕྲོ་ཆད་པ་རེད། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་རང་གི་ཡབ་མེས་མང་པོའི་རིང་མངོན་འགྱུར་བྱེད་མ་ཐུབ་པའི་ལས་དོན་འདི་དག་ནི། ཤིན་ཏུ་དཀའ་ལས་ཁག་པོ་དང་རྙོག་འཛིང་ཆེ་བའི་ལས་དོན་ཞིག་ཡིན་པ་གསལ་པོ་མཁྱེན་གྱི་ཡོད་ཀྱང་། བོད་ཡུལ་དུ་སངས་རྒྱས་ཀྱི་ཆོས་ལུགས་དར་སྤེལ་བྱ་བ་ནི་ཤིན་ཏུ་དོན་སྙིང་ལྡན་པ་ཞིག་དང་། སྐྱེ་བོ་མཐོ་དམན་ཀུན་ལ་ཚེ་འདི་ཕྱི་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པ་ཞིག་ཡིན་པ་གསལ་པོ་མཁྱེན་གྱི་ཡོད་སྟབས། འགོག་རྐྱེན་གང་འདྲ་ཞིག་དང་འཕྲད་ཀྱང་བོད་དུ་སངས་རྒྱས་ཀྱི་བསྟན་པ་དར་སྤེལ་གཏོང་རྒྱུའི་ལས་དོན་ལ་འགྱུར་བ་གཏན་ནས་གཏོང་གི་མེད་པ་རེད། དེར་བརྟེན། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ཡབ་མེས་གོང་མ་ཚོའི་མཛད་པ་བཟང་པོ་དེ་དག་གི་རྒྱུན་བསྐྱངས་ཏེ། ཁོང་རྣམ་པའི་རླབས་ཆེན་གྱི་ཐུགས་རེ་དེ་དག་དངོས་སུ་འགྲུབ་ཐུབ་པར་བྱ་རྒྱུ་ཡིན་པའི་དམ་བཅའ་གནང་སྟེ། ཕྱི་ནང་གི་འགོག་རྐྱེན་དང་དཀའ་ལས་ཁག་པའི་གནད་དོན་གང་འདྲ་ཞིག་དང་འཕྲད་ཀྱང་རུང་། འགོག་རྐྱེན་དང་དཀའ་ཁག་མ་འདྲ་བ་སོ་སོའི་གནས་སྟངས་ལ་གཞིགས་ཏེ། གནང་ཐབས་མི་འདྲ་བ་སྣ་ཚོགས་ཀྱིས་གདོང་ལེན་མཛད་པ་དང་མཉམ་དུ། གོམ་པ་རེ་རེ་བཞིན་མདུན་སྐྱོད་མཛད་པ་མ་གཏོགས་ཕྱིར་ནུར་གཏན་ནས་མཛད་ཀྱི་མེད་པ་རེད། འགྲོ་བ་མིའི་སྤྱི་ཚོགས་ཤིག་གི་ནང་དུ། སངས་རྒྱས་ཆོས་ལུགས་ཀྱི་གཞི་འཛུགས་པ་དང་དར་སྤེལ་བྱ་བ་ནི། འཇིག་རྟེན་གྱི་བྱ་བ་རང་ག་བ་ཞིག་དང་མི་འདྲ་བས། ནང་པའི་ཆོས་ལུགས་དེ་ཡུལ་གྲུ་ཞིག་ཏུ་དར་སྤེལ་བྱ་བ་ལ། ཡུལ་དེའི་མང་ཚོགས་ཀྱི་བསམ་བློས་དང་ལེན་ངེས་པར་དུ་བྱེད་དགོས་པ་ཞིག་མ་གཏོགས། ཕྱི་ཚུལ་གྱི་ཆ་ལུགས་དང་རྣམ་འགྱུར་ལ་འགྱུར་བ་ཇི་ཙམ་གཏོང་ཐུབ་མིན་ནི། ཆོས་ལུགས་དར་སྤེལ་གྱི་རྩ་དོན་ལ་དེ་ཙམ་འབྲེལ་བ་ཡོད་པ་ཞིག་མིན། དེར་བརྟེན། ཆོས་ལུགས་འདི་གནས་ལུགས་དང་རྒྱུ་མཚན་གཙོ་བོར་བཞག་སྟེ། མིའི་སྤྱི་ཚོགས་ནང་དར་སྤེལ་བྱེད་དགོས་པ་ཞིག་མ་གཏོགས། བཙན་ཤུགས་དང་གཡོ་ཐབས་ཀྱིས་དར་སྤེལ་གཏོང་ཐུབ་པ་ཞིག་མིན་ལ། ཡིད་ཆེས་དང་མོས་གུས་ལྟ་བུའི་དང་ལེན་གྱི་བསམ་བློ་ཡོད་པ་ཙམ་གྱིས་རང་བཞིན་གྱིས་དར་ཁྱབ་ཏུ་འགྲོ་ཐུབ་པ་དང་རྒྱུན་གནས་ཐུབ་པ་ཞིག་ནི་དེ་བས་ཀྱང་མིན། དེ་ལས་ཀྱང་དཀའ་ཚེགས་ཆེ་བ་ཞིག་ནི། ནང་པའི་ཆོས་ལུགས་འདི་ནང་དོན་ཤིན་ཏུ་གཏིང་ཟབ་ཅིང་རྒྱ་ཆེ་བ་ཞིག་ཡིན་པས། མང་ཚོགས་ཁྲོད་རིག་གནས་དང་ཤེས་ཡོན་དར་ཁྱབ་མེད་པའི་ཡུལ་གྲུ་ཞིག་ལ་མཚོན་ན། ཆོས་ལུགས་འདི་ལས་སླ་པོས་དར་སྤེལ་གཏོང་ཐུབ་པ་ཞིག་གཏན་ནས་མིན་པ་ཡང་བཙན་པོ་ཁྲི་སྲོང་གིས་གསལ་པོར་མཁྱེན་གྱི་ཡོད་པ་སྨོས་མ་དགོས། སྐབས་དེའི་བོད་ཀྱི་སྤྱི་ཚོགས་ཀྱི་དངོས་ཡོད་གནས་སྟངས་ནི། ཡི་གེའི་རིག་གནས་དར་ནས་ཅང་མ་འགོར་བ་དང་། མང་ཚོགས་ཁྲོད་ཤེས་ཡོན་སློབ་སྦྱོང་གི་ལམ་སྲོལ་དར་ནས་དུས་ཡུན་རིང་པོ་མ་སོང་བའི་སྐབས་ཤིག་ཡིན་པས། མང་ཚོགས་སྤྱི་ཡོངས་ཀྱི་ཆ་ནས་ཤེས་ཡོན་སློབ་སྦྱོང་ཡོད་མཁན་ཤིན་ཏུ་དཀོན་པོ་ཡིན་ལ། མང་ཚོགས་ཁྲོད་ནས་ཡི་གེ་འབྲི་ཀློག་ཙམ་ཤེས་པ་ཉུང་ཤས་ཡོད་པའི་དབང་དུ་བྱས་ཀྱང་། དེ་དག་མང་ཆེ་བའི་ཤེས་ཡོན་སློབ་སྦྱོང་གི་གནས་ཚད་ཤིན་ཏུ་སྐྱོ་པོ་ཡིན་པས། ཟབ་ཅིང་རྒྱ་ཆེ་བའི་ཆོས་ལུགས་དང་ལྟ་གྲུབ་ཅིག་སྦྱོང་བའི་གནས་ཚད་མེད་པ་གསལ་པོ་ཡིན། དེར་བརྟེན། སྐབས་དེའི་བོད་ཀྱི་མང་ཚོགས་ཁྲོད་དུ་ནང་པའི་ཆོས་ལུགས་འཆད་ཁྲིད་དང་དར་སྤེལ་བྱེད་ཐུབ་མཁན་ཤིན་ཏུ་ཉུང་ཞིང་ཕལ་ཆེར་མེད་པ་ལྟ་བུ་ཡིན། བོད་ཀྱི་སྤྱི་ཚོགས་ཀྱི་དངོས་ཡོད་གནས་སྟངས་འདི་འདྲ་ཞིག་ཡིན་པའི་དབང་གིས། བོད་དུ་སངས་རྒྱས་ཀྱི་ཆོས་ལུགས་དར་སྤེལ་བྱ་བའི་ལས་དོན་ཡོངས་རྫོགས་གཞན་པ་ཞིག་ལ་ལྟོས་དགོས་པ་མ་གཏོགས། བོད་མི་རང་ངོས་ནས་ཆ་རྐྱེན་ཤིན་ཏུ་སྐྱོ་བོ་ཡིན་པའི་གནས་སྟངས་ཤིག་ཏུ་གྱུར་ཡོད། འོན་ཀྱང་། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དགོངས་པར། སྐབས་དེའི་བོད་མིའི་ཤེས་ཡོན་གྱི་གནས་ཚད་ཇི་ཙམ་སྐྱོ་བོ་ཡིན་མིན་ལ་མ་ལྟོས་པར། རང་ངོས་ནས་འབད་བརྩོན་བྱས་ཏེ། ཆ་རྐྱེན་མ་ཚང་བའི་ས་ནས་ཚང་བར་བྱ་དགོས་པ་མ་གཏོགས། རང་བཞིན་གྱི་ཆ་རྐྱེན་ཚང་ཡོང་བའི་དུས་ཚོད་དང་གནས་སྟངས་ཤིག་ནམ་ཡང་ཡོང་མི་སྲིད་སྙམ་སྟེ། རྒྱ་གར་གྱི་མཁས་པ་བོད་དུ་གདན་འདྲེན་ཞུ་བ་དང་། བོད་ཀྱི་གཞོན་སྐྱེས་བློ་རིག་ལྡན་པ་རྣམས་ལ་སློབ་སྦྱོང་སྤྲོད་རྒྱུའི་རིམ་པ་ཞིབ་ཚགས་པོ་ཞིག་བསྒྲིགས་ཡོད་པ་རེད། བློན་ཆེན་མང་པོའི་བསམ་པར། རྒྱ་ནག་ཡུལ་དུ་སྔ་མོ་ནས་སངས་རྒྱས་ཀྱི་བསྟན་པ་དར་ཁྱབ་ཆེ་ཞིང་། བོད་དང་གཉེན་གྱི་འབྲེལ་བ་ཡོད་པ་མ་ཟད། འགྲོ་ལམ་སོགས་ཀྱང་རྒྱ་གར་དང་བསྡུར་ན་སྟབས་བདེ་བར་ཡོད་པས། བོད་དུ་སངས་རྒྱས་པའི་ཆོས་ལུགས་ནང་འདྲེན་བྱ་བ་ལ། རྒྱ་གར་ལ་ངེས་པར་ཁུངས་གཏུགས་དགོས་པའི་རྒྱུ་མཚན་ཅི་ཡིན་ནམ་སྙམ་པའི་བསམ་ཚུལ་ཡང་ཡོང་གི་ཡོད་པ་རེད། ཡིན་ན་ཡང་། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས། སངས་རྒྱས་པའི་ཆོས་ལུགས་འདི་ཐོག་མར་རྒྱ་གར་དུ་དར་ཞིང་དར་རྒྱས་སུ་ཕྱིན་པ་ཞིག་ཡིན་པ་རེད། སངས་རྒྱས་ཆོས་ལུགས་ལ་མཚོན་ན། རྒྱ་གར་བ་ལས་མཁས་པ་དང་། ཁུངས་བཙུན་པ། ཚད་ཐུབ་ཅིག་གང་དུ་ཡང་མེད་པས། རྒྱ་གར་གྱི་མཁས་པ་ལ་ངེས་པར་དུ་ཁུངས་གཏུགས་དགོས། ཞེས་གསུངས་ཏེ། རྒྱ་གར་གྱི་མཁས་པ་བོད་དུ་གདན་འདྲེན་ཞུ་དགོས་པའི་གལ་གནད་བསམ་ཚུལ་མི་མཐུན་པའི་བློན་པོའི་ཚོགས་ལ་རྒྱུན་པར་ངོ་སྤྲོད་མཛད་ཀྱི་ཡོད། དེ་ནས་དུས་ཡུན་རིང་པོ་མ་སོང་བའི་ཉིན་ཞིག་ལ། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས། བདུད་བློན་ཚོས་མ་ཤེས་པའི་ལྐོག་ནས་བློན་ཆེན་སྦ་གསལ་སྣང་རྒྱ་གར་ལ་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུ་བར་བཏང་བ་རེད། སྦ་གསལ་སྣང་གིས་མཁན་ཆེན་ཞི་བ་འཚོ་བོད་དུ་གདན་དྲངས་ནས་རིང་པོ་མ་འགོར་བར། མཁན་ཆེན་ཁོང་གི་ལམ་སྟོན་ལྟར་སློབ་དཔོན་པད་མ་འབྱུང་གནས་ཀྱང་བོད་དུ་གདན་འདྲེན་ཞུས་པ་རེད། འདི་ལྟར་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པད་མ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཅས་བོད་དུ་གདན་འཛོམས་པའི་རྗེས། མཁན་སློབ་ཆོས་གསུམ་གྱིས་ནུས་ཤུགས་གཅིག་སྒྲིལ་གྱིས་བོད་དུ་སངས་རྒྱས་ཀྱི་བསྟན་པ་དར་སྤེལ་གནང་བའི་ལས་གཞི་རྒྱ་ཆེར་མཛད། དེར་བརྟེན་ཁོང་རྣམས་ལ་བོད་ཀྱི་ལོ་རྒྱུས་ཐོག་མཁན་སློབ་ཆོས་གསུམ་ཞེས་ཤིན་ཏུ་སྙན་གྲགས་ཆེན་པོ་བྱུང་བ་ཡིན། སྤྱིར། རྒྱལ་ཁབ་ཀྱི་གནས་བབ་བརྟན་བརླིང་དང་། ཆིག་སྒྲིལ་སྲ་བརྟན། མངའ་ཐང་རྒྱ་སྐྱེད་བཅས་ནི། སྟོབས་ཤུགས་ཀྱི་གཞི་རྩ་བརྟན་པོ་ཞིག་ལ་བརྟེན་དགོས་པ་སྨོས་མ་དགོས་ཀྱང་། ཕལ་མོ་ཆེ། རྒྱལ་ཁབ་ཀྱི་སྟོབས་ཤུགས་འཕེལ་བའི་གཞི་རྟེན་གཙོ་བོ་ནི། དྲག་པོའི་གོ་མཚོན་དང་། དཔུང་དམག་གི་སྟོབས་ཤུགས་རྐྱང་པ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་གོ་མཚོན་དང་དཔུང་དམག་གི་སྟོབས་ཤུགས་རྐྱང་པས་རྒྱལ་ཁབ་སྲུང་སྐྱོབ་ཐུབ་ཀྱི་མེད་པའི་གནས་ལུགས་གསལ་བོར་མཁྱེན་གྱི་ཡོད་པས། ཁོང་གིས་གོ་མཚོན་ལས་ཀྱང་ཆོས་ལུགས་དང་རིག་གནས་བོད་དུ་དར་སྤེལ་བྱ་བར་འབད་བརྩོན་ལྷག་པར་གནང་གི་ཡོད། འོན་ཀྱང་། ཡ་མཚར་བ་ཞིག་ལ། བོད་ཀྱི་བཙན་པོ་རྣམས་ཀྱིས་དུས་རབས་བདུན་པ་དང་བརྒྱད་པའི་ནང་མཁྱེན་རྟོགས་གསལ་པོ་བྱུང་སྟེ། ཕྱག་བསྟར་རྒྱུན་བསྐྱངས་མཛད་པའི་གནས་ལུགས་ཤིག་དུས་རབས་21པའི་ནང་གི་མི་མང་པོ་ཞིག་ལ་ད་དུང་ཡང་གོ་རྟོགས་གཏིང་ཕྱིན་པ་བྱུང་མེད། རྒྱུ་མཚན་དེའི་དབང་གིས་ད་ལྟའི་འཛམ་གླིང་གི་རྒྱལ་ཁབ་དང་མི་སྒེར་པ་མང་པོ་ཞིག་གིས་སྟོབས་ཤུགས་ཀྱི་གཞི་རྩ་གོ་མཚོན་དང་དཔུང་ཤུགས་ལ་བརྟེན་པ་ལས། ཆོས་ལུགས་དང་ཤེས་ཡོན་རིག་གནས་ལ་བརྟེན་པ་ཤིན་ཏུ་ཉུང་ངུ་ལས་མེད་པ་རེད།